ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་པོ་ང་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། དེ་ནས་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་བྱང་ཆིངས་སྒྲིག་འཛུགས། ཡང་ན་ཁོ་རང་ཚོ་གི་འཐུས་ཤོག་རྒྱལ་ཁབ་དེ་ཚོ་ལ་ད་དམིགས་བསལ་གྱི་གྲོས་འཆར་བཏོན་ཟེར་ན་མི་འདུག་གང་ལྟར། དེ་འདྲ་ཅིག་བྱས་པ་དང་མཉམ་དུ། ཨ་ནི་ད་འཛམ་གླིང་གི་ནང་གི་སྐད་གྲགས་ཆེ་བའི་གི་དམིགས་བསལ་གྱི་དཔལ་འབྱོར་དང་འབྲེལ་བའི་གི་ཐོག་ནས། སྟོབས་ཆེན་རྒྱལ་ཁབ་བདུན་ཟེར་ཡ་ཅིག་རེད་བ། G7་ལབ་ཡ། ད་དེ་ཚོ་ལ་ཨ་ནི་ཅིག་ཌོ་ནལ་ཊམ་ཕ་གིས་ཆི་ཟེར་གི་རེད་གོ་ད། འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་ནས། ཨ་ནི་ཡུ་ཁུ་རེན་དང་ཁོ་གཉིས་བར་གྱི་དམག་འཁྲུག་དེ་མཇུག་སྒྲིལ་གྱི་འོང་ཐབས་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཆེད་དུ་གདའ། དེ་ནས་ད་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་13་ཉིན་མོ་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས། ཨ་ནི་བྱང་ཆིངས་སྒྲིག་འཛུགས་གི་ཚོགས་མི་དེ་ཚོ་ལ་ཨ་ནི་ཁོ་རང་གིས་ད་གྲོས་འཆར་ཅིག་བཏོན་ཡོད་པ་གི་གནས་ཚུལ་དེ་འདྲ་རེད་དེ་ཤག་གྲོས་འཆར་དེ་ག་རེ་རེད་ཟེར་དུས་ཙམ་པ། ད་བྱང་ཆིངས་སྒྲིག་འཛུགས་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ངེས་པར་དུ་ད་ཅིག་ར་ཤི་ཡ་གི་སྣུམ་ཉོ་བསྡད་པ། ད་ཁོ་རང་ཚོ་གི་སྔོན་མ་ནས་བཟུང་ཨ་ནི་ཅིག་ར་ཤི་ཡ་གི་སྣུམ་ཉོ་ཡ་དང་དེ་འདྲ་གི་ཐོག་ལ་རྒྱལ་སྤྱི་གི་ཆད་པ་བཅད་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཡོངས་སུ་རྫོགས་པ་དེ་བཀག་མེད་པ། ད་རུང་རྫིས་སེ་ཉོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ད་ལྟ་ཉོ་བསྡད་པའི་དེ་ཚོ་ཡིན་ན་ཡོངས་སུ་རྫོགས་པ་ཅིག་ཅི་ཟེར་གི་རེད་གོ། ད་མི་ཉོ་རྒྱུ་བཀག་སྡོམ་བྱེད་རྒྱུ་ལ་ཨ་ནི་ཅིག་ཌོ་ནལ་ཊམ་ཕ་གིས་གྲོས་འཆར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་ཁོ་གི་གྲོས་འཆར་དེ་བཏོན་ནས། ད་གལ་སྲིད་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་ངོས་ནས་ཨ་ནི་ར་ཤི་ཡ་གི་སྣུམ་མི་ཉོ་བ་དེ་འདྲ་གི་ཐོག་ནས་ཨ་ནི་རྒྱལ་སྤྱི་གི་ཁྲིམས་ཆད་གཏོང་བ་ཡིན་ན། ཨ་ནི་དེ་གི་མཚམས་ནས་ཨ་ནི་ཨ་མི་རི་ཀ་གིས་ད་ཆེས་ཆེ་བའི་གི་རྒྱལ་སྤྱི་གི་ཆད་པ་དེ་འདྲ་ཨ་ནི་ར་ཤི་ཡ་གི་ཐོག་ལ་གཏོང་རྒྱུ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། ཨ་ནི་ད་ལྟ་ཁོ་རང་གྲ་སྒྲིག་ཨང་སང་ཡིན། དེ་ཡིན་དུས་ཙམ་པ་ཁོ་ལ་ལན་དགོས་རྒྱུ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་བྱང་ཆིངས་སྒྲིག་འཛུགས་གི་ཚོགས་མི་དེ་ཚོ་གི་ངོས་ནས་ཨ་ནི་ར་ཤི་ཡ་གི་སྣུམ་མི་ཉོ་ཡ་ལ་ད་མོས་མཐུན་བྱུང་བ་ཡིན་ན། དེ་ནས་ཨ་མི་རི་ཀ་གིས་ད་ཅིག་ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ཁྲིམས་ཆད་ཆེས་ཆེ་ཤོས་ད་དེ་འདྲ་རྒྱབ་རྒྱུ་ལ་ཨ་ནི་ཅིག་གྲ་སྒྲིག་ཨང་སང་ཡོད་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་ཅིག་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་གཞན་པ་གནས་ཚུལ་གཅིག་འདྲ་དེ་ཡིན་ན། ད་འཛམ་གླིང་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་བདུན། ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་སྟོབས་ཆེན་རྒྱལ་ཁབ་བདུན་ཆགས་བསྡད་པ་དེ་G7་ལབ་ཡ་ཡོངས་གྲགས་བཤད་བསྡད་པ་མ་རེད། ད་དེ་ཚོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་འབོད་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་ཐོག་ལ་རེད་འདུག་ཟེར་དུས་ཙམ་པ། ད་ཡིན་ཡ་དེ་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་རྒྱུ་དེ་གནོན་ཤུགས་དེ་ཐད་ཀར་མ་ཡིན་པ་བྱས། ཨ་ནི་ཁོ་རྒྱལ་ཁབ་གཞན་པ་ཅིག་བརྒྱུད་ནས་ར་ཤི་ཡ་ལ་གནོན་ཤུགས་ཐེབས་ཡ་ཟེར་ཡ་ཅིག་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་ནང་ལ་ཐ་སྙད་ལབ་པ་ཡིན་ན། ཁོ་སྲིད་དོན་གྱི་ཐ་སྙད་secondary sanction ལབ་གི་འདུག་བ། དེ་ལབ་དུས་ཙམ་པ་secondary sanction ལབ་དུས་ཙམ་པ། ད་རྒྱལ་ཁབ་དེའི་གི་ཐོག་ལ་ཐད་ཀར་རྒྱབ་པ་མ་ཡིན་པ། རྒྱལ་ཁབ་དེ་དང་འབྲེལ་བའི་གི་གཞན་པ་ཅིག་ལ་བརྒྱབ་ནས་རྒྱལ་ཁབ་དེ་ལ་ཤུགས་རྐྱེན་སྤྲད་ཡ་ཡོང་རྒྱུ་གི་དེ་འདྲ་གི་ད་རྒྱལ་སྤྱི་གི་ཁྲིམས་ཆད་ཟེར་བསྡད་པ་ཆགས་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་ཁོ་གི་གྲོས་འཆར་འདོན་རྒྱུ་དེ་རྒྱལ་ཁབ་སུ་དང་སུ་རེད་ཟེར་དུས་ཙམ་པ། ད་རྣམ་པ་ཚོ་མང་ཆེ་བ་མཁྱེན་གི་ཡོད་ཀྱི་རེད། ར་ཤི་ཡ་གི་ཚོང་ཤག་ཡོད་ན་མེད་ན། ལྷག་པར་དུ་སྣུམ་དང་ད་རླངས་གཟུགས་དེ་ཚོ་ཉོ་མཁན་ཡོད་ན་མེད་ན། ཆེས་ཆེ་ཤོས་གཉིས་དེ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་དེ་ཡིན་པ་ཡོངས་གྲགས་རེད་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་བརྒྱ་ཆ་25་ཀྱིས་རྒྱ་གར་གི་ཐོག་ལ་དེ་སྔོན་སྒོ་ཁྲལ་བརྒྱབ་པ་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཅིག་ལ་བརྟེན་བསྡད་པ་ཆགས་བསྡད་རེད། དེ་ཡིན་ཙམ་པ་ད་རྒྱལ་ཁབ་འདི་གཉིས་ལ་ཨ་ནི་ཁོ་རང་གིས་སྒོ་ཁྲལ་རྒྱག་དགོས་རྒྱུ་ལ་འབོད་སྐུལ་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་སྒོ་ཁྲལ་དེ་ཆུང་ཆུང་ཅིག་རེད་འདུག་ཟེར་ན་ཆུང་ཆུང་རྩ་བ་ཉིད་ནས་མ་ཡིན་པ། སྒོ་ཁྲལ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་བརྒྱ་ཆ་50་ནས་བརྒྱ་ཆ་100་ཐམ་པ་ཨ་ནི་རྒྱལ་ཁབ་འདི་གཉིས་ཀྱི་ཐོག་ལ་རྒྱག་རྒྱུ་དེ་ཨ་ནི་ཅིག་ཁོ་རང་གིས་འབོད་སྐུལ་ཞུས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ད་ལྟ་ཁོ་གཉིས་རྒྱལ་ཁབ་འདི་གཉིས་འདྲ་ཡིན་ན། ད་ར་ཤི་ཡ་གི་སྣུམ་ཟེར་དུས་ཙམ་པ་ཡང་སྣུམ་ལ་རིགས་འདྲ་མི་འདྲ་མང་པོ་ཡོད་ལེ་མ་རེད། ཁ་ཤས་ཡིན་ན་སྣུམ་ཚུར་འདོན་ནས་གཏེར་ཁ་ནང་ནས་སྔོག་དེ་མར་ཚགས་བཟོ་ཚར་ནས་ཚང་མ་བེད་སྤྱོད་གཏོང་ཆོག་ཆོག་གི་སྣུམ་དེ་འདྲ་ཡོད་ལེ་རེད་བ། ད་དེ་འདྲ་མ་ཡིན་པ་ཁོ་གཉིས་ཀྱིས་ད་ལྟ་ཉོ་བསྡད་ཡ་དེ་ཚོ་ཡིན་ན། བཟོ་ལས་མ་བྱས་པ་ཟེར་གི་རེད་བ། ཚུར་བཏོན་ཚར་དུས་དེ་བེད་སྤྱོད་གཏོང་ཆོག་ཆོག་དེ་འདྲ་མ་ཡིན་པ། ཨ་ནི་ཅིག་ཆི་ཟེར་གི་རེད་གོ་ད། རྗེན་པ་ཟེར་གི་རེད་བ། རྗེན་པ། སྣུམ་རྗེན་པ། Crude ལབ་འདུག་འོ་དེ་འདྲ་གི་རིགས་ཨ་ནི་ཁོ་གཉིས་ཀྱིས་ད་ཅིག་ཉོ་བསྡད་པ་དང་། ཨ་ནི་ཁོ་གཉིས་འདྲ་ཡང་ན་དེ་འདྲའི་ཉོ་མཁན་གྱི་ར་ཤི་ཡ་གི་ད་ཚོང་ཤག་ཆེས་ཆེ་ཤོས་གཉིས་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཁོ་རང་གིས་ད་རེས་ཀྱི་སྟོབས་ཆེན་རྒྱལ་ཁབ་བདུན་ཟེར་ན་རེད། ཡང་ན་G7་ཟེར་ན་རེད། དེ་ལ་ལས་ཨ་ནི་ཅིག་རེ་སྐུལ་ཞུས་ནས། ད་ཁོ་རང་ཚོ་གིས་ཅིག་རྒྱལ་ཁབ་འདི་གཉིས་ལ་ཨ་ནི་ཅིག་ཐད་ཀར་མ་ཡིན་པའི་ཐོག་ནས་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ཆད་ཟེར་ན་རེད། སྒོ་ཁྲལ་ཤུགས་ཆེན་པོ་རྒྱག་རྒྱུ་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་ཚོ་ཚང་མ་གནད་དོན་ཅི་ཆགས་ཡོད་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་ལ་ཐད་ཀར་ཁོ་རང་ཚོ་གིས་སྒོ་ཁྲལ་རྒྱག་པ་ཡིན་ན་རྒྱག་ཆོག་ལེ་རེད། དེ་འགྲིག་གི་ཡོད་རེད། དེ་གི་ཤུགས་རྐྱེན་ཐེབས་གི་རེད་ཟེར་ན་ཐེབས་གི་རེད། ཡིན་པ་ཡིན་ནའི་ར་ཤི་ཡ་ལ་ཐད་ཀར་རྒྱབ་པ་ཡིན་ན་ཀྱང་ར་ཤི་ཡ་དང་མཉམ་འབྲེལ་བྱས་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་གིས་མུ་མཐུད་ནས་ར་ཤི་ཡ་མཉམ་དུ་ལ་ཚོང་འབྲེལ་བྱས་སོང་ཡིན་ན་ར་ཤི་ཡ་གི་ཚོང་དེ་ད་ཅི་ཟེར་གི་གོ་དཔལ་འབྱོར་དེ་མར་ཉམས་རྒུད་འགྲོ་རྒྱུ་ལས་ལྡོག་སྟེ་ཡར་རྒྱས་འགྲོ་ཡ་ལ་རྣམ་པ་ཤུགས་ཆེན་པོ་ཞིག་ཐོན་ཡོད་རེད། དཔེ་འདྲ་ཆ་བཞག་ན་ད་ཨ་མི་རི་ཀ་གིས་རྒྱ་གར་ལ་སྒོ་ཁྲལ་རྒྱག་ཡོང་དུས་རྒྱ་གར་དེ་རྒྱལ་ཁབ་གཞན་པ་མཉམ་དུ་ལས་འབྲེལ་བ་བཙུགས། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ཚོ་འབྲེལ་བ་གསར་པ་བཙུགས་རྒྱུ་གི་ཐོག་ནས་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཡོད་རེད་བ། ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་ལས་ཨ་མི་རི་ཀ་གི་སྒོ་ཁྲལ་དེ་བརྒྱབ་ནས་ད་ཅི་ཟེར་གི་རེད། གྱོང་གུད་ཆེན་པོ་ཞིག་ཐེབས་ལེ་རེད་དེ། ཡིན་པ་ཡིན་ནའི་ཕྱོགས་གཞན་གཅིག་ནས་བཤད་ན་དེ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བ་གསར་པ་བཙུགས་ཐུབ་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་མི་འདུག་དེ་ཡིན་ཙང་མ་ད་དེ་འདྲའི་ནང་བཞིན་གྱི་ཨ་ནི་ཅིག་ཆགས་སོང་བ་ཡིན་ན། ད་རྒྱལ་ཁབ་གཞན་པ་དེ་ཚོ་གིས་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་ཤུགས་ཆེན་པོ་ཅིག་ཡང་ན་རྒྱལ་སྤྱི་གི་འཕྲུལ་ཆས་ཆད་པ་ཆེན་པོ་ཅིག་བརྒྱབ་པ་ཡིན་ན་ཀྱང་ད་ར་ཤི་ཡ་ལ་རྒྱལ་ཁབ་གཞན་པ་དེ་ཚོ་གིས་ཨ་ནི་རོགས་བྱས་ནས་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་ཆེན་པོ་ཚོང་འབྲེལ་དྲང་མོ་ཅིག་བྱས་སོང་བ་ཡིན་ན་དེ་རང་བཞིན་གྱི་ནུས་པ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ར་ཤི་ཡ་གི་ཚོང་འབྲེལ་ཚོང་ཤག་དེ་ཚོ་ཨ་ནི་ཅི་ཟེར་གི་རེད་གོ་ལ་སྒོ་ཁྲལ་བརྒྱབ་ནས་དེ་ཚོ་གི་འབྲེལ་བ་དེ་ར་ཤི་ཡ་དང་མཉམ་དུ་ཆད་ཡ་འདྲ་ཅིག་བཟོ་ཐུབ་པ་ཡིན་ན་དེའི་གི་རང་བཞིན་གྱི་ར་ཤི་ཡ་གི་དཔལ་འབྱོར་ལ་ཉམས་རྒུད་ཆེན་པོ་ཅིག་གཏོང་ཐུབ་རྒྱུ་དེ་ཤུགས་རྐྱེན་ཆེ་བ་ཡོད་པའི་གི་རྒྱུ་མཚན་བརྟེན་ནས་ཁོ་རང་ཚོ་གི་ཐད་ཀར་མ་ཡིན་པ་གི་ད་དེ་འདྲ་གི་ཐབས་ཤེས་ཀྱི་ཐོག་ནས་ཨ་མི་རི་ཀ་གི་སྒོ་ཁྲལ་བརྒྱབ་རྒྱུ་ལ་དམིགས་བསལ་གྱི་འཆར་གཞི་བཏིང་བཞིན་པའི་གི་དེ་འདྲ་གི་གནད་དོན་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ལྟ་ཡང་ལོག་ཤེས་འོང་གི་ལ་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།